ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ། ངའི་བརྙན་ཐུང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ། ངས་དུས་གསུམ་བདེ་ལེགས་ཅེས་ཞུ་གི་ཡོད། རྣམ་རྒྱལ་བསྟན་འཛིན་ནས། དེ་རིང་ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚོས་འཚོལ་ཞུགས་བྱེད་མཁན་ཚོ་དང་མ་བྱེད་མཁན་ཚང་མ་ལ་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་ཅིག Hot News ཨིན་ཇི་སྐད་དུ་མ་སོང་ན། དེ་རིང་ངས་ག་རེ་ཞུ་ཡོད་ཟེར་ན། ཨ་ནི་ལྡི་ལི་མན་ཇུ་ཊི་ལ་ལ་ཡོད་པའི་བུ་མོ་ཁོང་གི་མིང་ལ་ཨ་ནི་སྒྲོལ་དཀར་ལྷ་མོ་དང་། མོ་རང་གི་ད་ལྟ་ཕྱག་ལས་གནང་བསྡད་ས་ཚོང་ཁང་དེ་མིང་ལ་ཏེན་སྨ་ས་ལུན། ཨ་ནི་མ་འོངས་པ་ན་གཞོན་སྐྱེས་ཕོ་མོ་སུ་འདྲ་ཅིག་ཡིན་ན་ཨམ་ཅོག་ཡག་པོ་ཉན་ཤོག་ཨ། གཞོན་སྐྱེས་ཕོ་མོ་སུ་འདྲ་ཅིག་ཡིན་ན། ཨ་ནི་ལྡི་ལི་ལ་བཞུགས་དགོས་ཡོད་པ་ཡིན་ན། ཨ་ནི་མོ་རང་གི་རིན་མེད་ཀྱི་ཐོག་ནས་ཨ་ནི་བསླབ་ཀྱི་འདུག་སྦྱང་འདོད་སུ་ཡོད་པ་ན་ཕེབས་ན་འགྲིག་ཤག་ཨ་ནི་ད་རུང་མོ་རང་གི་བསམ་བློ་རྒྱ་ཆེན་པོ་ག་བ་ཡོད་རེད་ཟེར་ན། མ་འོངས་པ་འཆར་གཞི། ཨ་ནི་སྦེལ་ཀོབ་ལ་ཨ་ནི་གསར་འཛུགས་བྱེད་ཀྱི་ཡང་འདི་འདྲའི་འདུག་འཆར་གཞི་ཅིག་ཨ་ནི་དེ་ལ་ཡིན་ན་སྦེལ་ཀོབ་ལ་བཞུགས་མཁན་ལྷོ་ཕྱོགས་ལ་བཞུགས་མཁན་བོད་མི་ཚོ། ཕོ་མོ་སུ་འདྲ་ཅིག་ཡིན་ན་གཞོན་སྐྱེས་ཕོ་མོ་སུ་ཡིན་ན་ཡིན་ན་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ནས་མོ་རང་གི་མ་འོངས་པ་ཨ་ནི་འདི་འདྲའི་བཙུགས་པ་ཡིན་ན་འདི་ལ་ཚོགས་ཞུགས་བྱེད་མཉམ་ཞུགས་བྱེད་ཐུབ་ན་ཡག་པོ་ཞིག་མཐོང་གི་འདུག་མོ་རང་གི་འདིའི་ཐོག་ལ་རིན་མེད་ཀྱི་ཐོག་ནས་ཚང་མ་ལ་ག་བ་ག་ས་བསླབ་ཀྱི་འདུག་དེ་འདྲ་སོང་ཙང་དངོས་གནས་གསུམ་ཨ་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ཤག་མོ་རང་གི་ཡིན་ན་ཡང་ཅིག་སྒྲོལ་དཀར་མོ་རང་གི་མ་རེད། སྒྲོལ་དཀར་ལྷ་མོ་མོ་རང་གི་ཆ་བཞག་ཡིན་ན་དངོས་གནས་བསམ་བློ་ཡང་ཧ་ཅང་རྒྱ་ཆེན་པོ་གནང་ཤག་འདི་ལ་སྙིང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ཨ་ནི་ང་རང་གི་ངོས་ནས་མ་རེད། གཞོན་སྐྱེས་ཚོ་ལ་དངོས་གནས་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་ལ་ཨ་ནི་ཁྱབ་མ་བདེ་བ་སོགས་འདི་འདྲས་ཅིག་ལ་ཡག་པོ་ཕན་ཐོགས་ཀྱི་འདུག་ལགས་སོ། འདི་ལ་ཐུགས་རྗེ་ཆེ་ཞུ་ཡས་གཅིག་གི་རྣམ་རྒྱལ་བསྟན་འཛིན་ནས། ཨ་ནི་དེ་དང་མཉམ་དུ་ང་ད་རུང་ག་རེ་ཞུ་ཡས་ཟེར་ན་དམིགས་བསལ་གྱི་ང་ལ་དྲན་པ་བརྗེད་འགྲོ་གི་འདུག་ང་རང་གི་eye contact ཟེར་འདུག་བ། མིག་གིས་མིག་གི་མདུན་ལ་ལྟ་ཡས་དེ་གདོང་གི་མདུན་ལ་ལྟ་ཡས་དེ། དཔེ་མི་སྲིད་ཀྱི་དེ་སེར་པོ་འདུག་གང་ཡིན་ན་མཚམས་རེ་གི་ཡང་ང་། མཚམས་རེ་གདོང་ལྟ་དེ་ན་དཔེ་མི་སྲིད་ཁག་པོ་ཞིག་འདུག་གང་ཡིན་ན། ཨ་ནི་གདོང་གི་མདུན་ལྟ་དེ་གང་ཡིན་ན་ཅིག་ཞེད་སྣང་དང་འཚེར་སྣང་འདྲ་བོ་ཅིག་སླེབས་ཡོང་གི་འདུག་སྐད་ཆ་ཞེ་དྲག་བཤད་ཡག་པོ་ཐོན་ཡོང་མི་འདུག་ཨ་ནི་མཉམ་དུ་གཅིག་གིས་ཨ་ནི་གང་ལ་ང་ཚོའི་གི་ད་མི་གདོང་ལྟ་དེ་ན་ཁྱད་མཚར་བོ་ཞིག་མཐོང་གི་འདུག་ཁ་ཤས་འདི་འདྲས་ཀྱི་མ་ལྟ་བའི་ཆེད་དུ་ཡིན། གཙོ་བོ་ང་རང་ཕར་མཚམས་དང་འདི་ལྟ་གི་ད་ཁ་ཐུག་ཁ་ཐུག་ལྟ་གདོང་ལྟ་ཐུབ་ན་ང་རང་གི་འདི་སྐད་ཆ་དེ་ལབ་ཐུབ་ཀྱི་མི་འདུག་ཨ་ནི་འདི་གི་དྲན་པ་བརྗེད་འགྲོ་གི་འདུག་ཨ་ནི་མི་མང་ཚོ་ལྷན་རྒྱས་ཨ་ནི་དེ་ཀོ་མེན་ཊི་ནང་བྲིས་ཀྱི་འདུག་བ། ཁ་ཅིག་གིས་ཨ་ནི་གདོང་གི་གདོང་ལ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། གུས་ཞབས་མེད་པའི་མཚོན་གྱི་འདུག་ལབ་ཀྱི་འདུག་བ། འདི་དངོས་གནས་རེད་རེད་ད། ཡིན་ནའི་ང་རང་གི་གོམས་གཤིས་དེ་འདི་འདྲ་ཡིན། འདི་ལ་དགོངས་འགལ་མེད་པ་བྱེད། མཚམས་མཚམས་ང་རང་གི་ཚིག་མཐོ་དམན་ཤོར་བ་ཡིན་ན་ཨ་ནི་ནོར་འཁྲུལ་དེ་འདྲ་ཤོར་བ་ཡིན་ན་འདི་ལ་དགོངས་འགལ་མེད་པ་བྱེད་ལབ་ནས་ཞུ་ཡིན། རྣམ་རྒྱལ་བསྟན་འཛིན་ནས་ལགས་སོ། རྗེས་ལ་དང་པོ་ད་རྒྱ་གར་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་འཚམས་འདྲི་ཨ་ནི་ང་ལ་དུས་ཚོད་བཏང་བ་འདི་ལ་ངས་ཐུགས་རྗེ་ཆེ་ཞུ་ཡིན། ང་རང་གཅིག་པོ་མ་ཡིན་པ་བྱས་ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མའི་ཚབ་ཞུས་ཏེ་ཨ་ནི་མོ་རང་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཞོགས་ཀས་བདེ་ལེགས་ཚང་མ་ཞུ་གི་ཡོད། ཨ་ནི་ད་མིང་ག་རེ་ཞུ་ཡོད། བསྟན་འཛིན་མ། བསྟན་འཛིན་མ། ཨ་ནི་ད་དེ་རིང་གི་བརྙན་ཐུང་གཙོ་བོ་འདྲ་བོ་དེ་དམིགས་བསལ་ག་རེ་ཟེར་ན་ང་ཚོ་གི་ད་བཅར་འདྲི་མ་འདྲི་རང་ད་ངས་དྲི་བ་དེ་མང་ཆེ་དྲི་བ་དྲིས་ལན་གྱི་འདི་ག་ཡོད་ར། ག་རེ་བསམ་པ་དེ་ངས་ཁོང་དྲི་བ་དྲིས་མོ་རང་ལན་རྒྱག་གི་རེད། ད་ཨ་ཅག་ལ་ནས་སྐུ་གོང་ད་ཡང་ང་ ཨ་ཅག་རེད། ཨ་ཅག་འགྲོ་ཡིན་གྱི་ ཨ་ཅག་མ་རེད། ང་རྒན་པ་ཡིན་དྲན་འདུག་ང་ལོ་ས་ནས་ང་རང་རྒན་པ་ཡིན་དྲན་འདུག་ར། ད་ཡང་ཨ་ཅག་ལ་ན་གོང་ད་ངས་ཆུང་བ་ཡིན་སྲིད་དེ་ཡིན་པ་འདྲ་བོ་འདུག་གོང་གི་མ་བྱེད་མ་བྱེད་རེད་མ་རེད་མ་རེད། མ་བྱེད་ཆུང་བ་རེད་ཆུང་བ་འདྲ་བོ་མཐོང་གི་འདུག་ཡ་ཡ་ད་ང་ཨ་ནི་མང་པོ་ཞུ་མི་དགོས་བྱས་ཨ་ནི་ང་ད་དྲི་བ་དེ་འགོ་ཚུགས་ཀྱི་ཡིན། ད་དང་པོ་ད་བསྟན་མ་ད་མིང་དངོས་གནས་ག་རེ། མིང་དངོས་གནས་སྒྲོལ་དཀར་ལྷ་མོ། ཨ་ལས་སྒྲོལ་དཀར་ལྷ་མོ་རང་ཉིད་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་དེ་ང་ཚོ་གི་ད་དེ་སེ་ལུན་བཟོ་བ་ང་ཚོ་སྐྲ་གཏུབ་ས་སྐྲ་གཏུབ་ཁང་ལབ་དགོས་ར་ད་དེ། དེ་ལ། མཛེས་བཟོ་ཁང་ལ། མཛེས་བཟོ་ཁང་། ད་སྐྲ་གཏུབ་པའི་བུ་མོ་གི་ད་མཛེས་བཟོ་ཁང་རུ་རེད་ཤག་བཙུགས་ཤག་དེ་ནས་ཚོང་ཁང་རུ་འདུག་འདི་བཙུགས་ནས་གི་དམིགས་ཡུལ་དང་པོ་ག་འདྲ་ཞིག་སླེབས་སོང་། ཨ་མ་དྲི་བ་གནང་བ་དང་གི། ག་འདི་ལ་བ་ད་ངས་ག་ཅི་ད་འདི་ག་ས། ག་འདི་ད་ང་དངོས་གནས་བྱས་ན་ར་ང་འདི་མཛེས་བཟོ་ཁང་གི་ལའིན་ལ་མ་རེད། འདི་འདོད་པ་མེད། མིན་སེ་འདི་སོ་སོ་ཚང་མ་ཡོད་ར་ཡ། ང་ཆེན་པོ་བྱས་ནས་ང་འདི་ཆགས་ཀྱི་ཡིན་ལབ་ཡ་བྱོས་ར། འོ་འདི་ངས་ཅི་དམིགས་ཡུལ་འདི་འདི་མ་རེད་ཡ། ལགས་སོ། ངས་ཅི་འདི་དམིགས་ཡུལ་འདི་འདི་རེད། འོ་འདི་ད་འདི་ཡ་ཌི་ཛའི་ནར་འགྲོ་ཡ། ལགས་སོ། འདི་ཕྱུ་པ་སྙིང་རྗེ་མོ་འགྲོ་ཡ་ཌི་ཛའིན་འདྲ་མི་འདྲ་ཟེར་འདི་ཁ་ཅིག་ང་ར་འདི་སྒོར་གཞས་དགའ་བོ་ཡོད་ར། འོ་འདི་ད་སྒོར་གཞས་དེ་དུས་ད་སྒོར་གཞས་དར་ཡོད་མ་ར། ང་རེད་རེད། དེ་དུས་ང་ཚོ་འདི་སློབ་གྲྭ་ཁོ་ར་ནས་གཞས་འཁྲབ་མཁན་འགྲོ་ར་ཡ། འདི་ཕྱུ་པ་ག་ལ་ཏེ་ཞིག་ག་རེ་དེ་ནང་ཚ་བོ་འགྲོ་ཞིག་ཡ། ཨ་ནི་ཕྱུ་པ་ཏིས་ཌི་ཛའིན་ཏིས་ནམ་རྒྱུན་ནང་དུ་ཌི་ཛའིན་ནི་ཏི་ནོར་མལ་འགྲོ་ར་ཏིས་ཌི་ཛའིན་ཡོད་འགྲོ་ཟེར་གི་ཨེ་འདི། ད་ཁ་ལོ་ང་ར་འདོད་པ་འགྲོ་ཡོད་ར། ཨེ་འདྲའི་དམིགས་ཡུལ་ཡོད་ར། ལགས་སོ། ཨ་ནི་འོ་འདི་ལའིན་འདི་ལ་ཆ་ཡོད་མ་ད་སོ་སོ་ཚང་མ་བྲིས་ཤག་ར་དཔེ་གོ་ལ་ང་ཚོ་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་ཡ་མི་ད་སོ་སོ་དཔེ་གོ་ལ་ག་རེ་བྲིས་ཤག་ན་འོ་འདི་ཆགས་ཀྱི་ད། འོ་འདི་འགྲོ་འདི་ང་མི་འདི་ཨ་ནི་སེ་ལུན་ལའིན་ལ་འགྲོ་ག་ཅི་ལ་ནི་ངའི་ཨ་ཅག་ཡོད། ངའི་ཨ་ཅག་ཡི་ལ་རེད་ཡ། ངའི་ཨ་ཅག་རྒན་པ་ཡ། འོ་དེ་ལ་སིང་དེ་ཨ་ཅག་ཡང་མོ་རང་སྙིང་རྗེ་ག་རེ་ག་རེ་ནིའུ་ཡར་དང་སེ་ལུན་ལ་ག་ཅིག་དགའ་བོ་བྱེད་ག་ལ་ན། ང་ཡང་ཉི་མ་ཆུང་ཆུང་ག་དོ་མི་འདི་ཨ་འདི་སེ་ལུན་ལ་འགྲོ་ཡ་དགའ་བོ་མེད་ར། ངའི་ཨ་ཅག་འགྲོ་ཡ་དགའ་བོ་རེད། སེ་ལུན་འགྲོ་དང་འགྲོ་མ་སཱཇ་འགྲོ་བྱེད་དགའ་བོ་ར། ང་ཨ་འདི་དོ་སྣང་ཆེ་མེད་ཡ། ཅིག་ག་ཨའི་བྲོ་བཟོ་ཡ་འགྲོ་ཡ་ར། འོ་འདི་གི་ཨ་འདི་དོ་སྣང་མེད་དོ། སོ་སོ་འདི་ལིག་མ་ར། འདོད་པ་རུ་ལིག་མ་ར། ང་འདི་ཆུ་གོ་ལ་འདོད་པ་ལིག་མ་ར། འོ་འདི་ང་ད་འདོད་པ་མ་ར། ངའི་ཨ་ཅག་ཡི་ལ་རེད་འདི་སེ་ལུན་ཅང་ལ་ཡག་པོ་ཡོད་རེད་ལ། ལ་བ་ནང་བཞིན་གྱི་ར་ཡང་ཁ་ཤས་སོ་སོ་ཡང་ཕོ་ལོ་བྱེད་མ་ཆོག་ཨ་ཅག་གི་ལ་རེད་ཡ། ད་ད་སེ་ལུན་བྱེད་ཡག་པོ་ཡོད་རེད་ལ། ང་འོ་འདི་གི་མི་འདི་ཨ་ནི་སེ་ལུན་ལའིན་ལ་སླེབས་ཡ། འོ་འདི་འགྲོ་རེད། ད་ང་ཡག་པོ་བྱིན་ལ་འོ་འདི་ད་ང་འདི་ཕོན་འདི་ར་འདི་དྲན་པ་བརྗེད་ཤག་དམིགས་ཡུལ་འདྲ་བོ་འདི་བྱེད་སྟངས་གལ་ཡོད་མ་རེད། ད་དང་པོ་དང་པོ་དེ་དངོས་གནས་འདི་ལ་སེམས་མཁན་ཡིན་ན་དམིགས་ཡུལ་གལ་ཁུ་ཆོད་མ་རེད། ང་ཆེ་ཡོད་མ་རེད། ལམ་ཁ་གོ་འདི་མ་རེད། ང་ལམ་ཁ་གོ་ར་མ་རེད། ཁོ་དངོས་གནས་བྱས་ན་ཁ་ཤས་ཡང་འདི་རེད་དོ་ཡ། ཨེ་འདི་ལ་དོ་སྣང་འདུག་འོ་འདི་འགྲོ། ད་ངའི་ག་ཅི་ང་མི་འདི་འདི་ལ་འདི་ལ་ཆེ་ཡོད་མ་རེད་ར། ད་ཨེ་འདི་རུ་སོ་སོ་ད་འགྲོས་ཁ་རོག་ད་སོ་སོ་གི་ག་རེ་ད་ག་རེ་རེད། ལམ་ཁ་རེད། ག་རེ། མ་རེད་མ་རེད། ད་ཨེ་འདི་ང་ཚོ་གི་ཕིའུ་ཅར་བྲིས་ཤག་ར། ད་ང་འདི་ལ་ང་ཚོ་འདི་བྱེད་ཐུབ་མ་ར། ང་ཚོ་ག་རེ་ཡིན་ན་ཚང་མ་བྲིས་ཤག་ར། ད་ལམ་ཁ་གི་ལམ་ཁ་ལ་འདི་བྲིས་ཤག་ར། སེ་ལུན་ག་ཅི་ལའིན་རེད་ལ་ནི་ད་དཀོན་མཆོག་གི་བྲིས་ཤག་ར་ཡ། འོ་འདི་གི་ད་ང་ཚོ་བྱེད་ཀྱི་མེད་ལ་ན་ཡི་ད་ང་ཚོ་ག་བྱེད་ཀྱི་མེད་ན་ཆ་འགྲོ་ར། འོ་འདི་འགྲོ་འདི་ལའིན་ལ་སླེབས་ཀྱི་ཡོད་ད་མི། ཨ་ལས་རང་བཞིན་འདི་ག་ཨོ་ཊོ་མེ་ཊིག་ཁོ་རང་ཁོ་རང་རང་བཞིན་གྱིས་སླེབས་བསྡད་ཡོད། སོ་སོ་དམིགས་ཡུལ་མེད་པ་ཆ་དེ་སླེབས་འགྲོ་རྒྱུ་དེ། སླེབས་རྒྱུ་ད་རེད། ཡང་ང་ར་བི་ཡང་ཅིག་ལའིན་ལ་ཅིག་འཛུལ་ས་ན་ཡང་དཔེ་དོ་སྣང་ཚ་བོ་ཡོད་ཡ། ཨ་ལས་མུ་མཐུད་འགྲོ་དེ་ཡིན། ལ་ཡ་མ་ད་ཡང་ཁ་ཤས་ཡང་དོ་སྣང་མེད་ལ་ན་འཛུལ་ཕྱིན་ན་ཡང་འོ་དེ་ཨིན་ཊ་རེ་སི་མེད་ན་འོ་དེ་སག་སེ་སི་ཆགས་ཀྱི་མ་ར། རེད་རེད་རེད། ང་དོ་སྣང་མེད་ནི་མི་དེ་ད་འཛུལ་ས་གི་ཆེད་ལ་ཨ་ནི་ང་དོ་སྣང་ཤུགས་ཆེ་ལས་བྱ་བ། ཅིག་རང་ཀོན་སེན་ཊྲེ་ཊེ་བྱེད་ཡོད། འདི་རང་ལའིན་ལ་འགྲོ་ཡ་ཡ། ཨ་ཡེ་འདི་ཆ་ར། ག་ལ་ནས་ང་ཚོ་དེ་འདི་ལའིན་ལ་འགྲོ་དུས་དཔེ་དཀའ་ལས་རེད། ལས་སླ་བོ་ཡོད་མ་རེད། མི་དེ་ཚོ་ད་ང་ཚོ་སེ་ལུན་སྦྱང་གི་འདུག་ལ་ན་ལམ་སང་ཤིང་ཆུ་ཆུ་འདི་འདུག་ཨ་འདི་ཡོད་མ་རེད། མི་དེ་སོ་སོ་བི་མི་དེ་དཔེ་ཨུ་ཚུགས་རྒྱག་དགོས་མི་དེ། ཕ་གི་ལ་འདི་ད་ང་ཚོ་སྦྱང་ག་འགྲོ་ར། རེད་རེད། སྦྱང་ག་འགྲོ་དུས་མི་དེ་ཁོང་ཚོ་གི་ཡག་པོ་ལབ་གི་མ་རེད་ད། མིན་སོ་སོར་མི་དེ་སོ་སོ་དཔེ་དེ་བྱེད་དགོས་ད། མང་པོ་དཔེ་དེ་ད་ཡ་ཨུ་ཚུགས་རྒྱག་དགོས་རེད། ཁ་ཤས་དོ་ཡ་ཏིས་ལང་ཀ་ཏི་ང་ཚོ་ནར་སི་ན་ཡ་རེད། ལས་ཀ་ཏིས་བྱེད་ཡང་ཅེར་དཀའ་ལས་ཁག་པོ་འདུག་ལ་གཡུག་ཤིག་ད། རེད་རེད། འོ་འདི་ཨུ་ཚུགས་རྒྱག་ཡ་ཏིས་ཏིས་སོ་སོ་ཨུ་ཚུགས་རྒྱག་པ་མི་འདི་པར་ལར་ལའིན་ལ་བི་ལས་སླ་བོ་ཡོད་མ་རེད། དཀའ་ལས་ཁག་ཤོས་ད་ང་ཚོ་ཐི་རེ་ཊིག་ཨ་ནི། ཨ་ནི་ད་གི་མཇུག་སྤྲོད་དེ་ནི། ད་ལྟ་འདི་ཕོན་འདི་སི་ཊོ་རེཇ་ཕུལ་བྱས་ས་འོ་འདི་ཏིས་ཁ་ལོ་ཟམ་ཟམ་ཤོག་ཏིས་ས། ཨ་ནི་འོ་འདི་ལ་ཡིན་པ་ག་ས། འོ་འདི་ང་ཚོའི་པར་ལར་སྦྱང་གི་ར་འོ་འདི་མེན་དཀའ་ལས་ཁག་ཤོས་འདི་ར་ང་ཚོ་ཨའི་བྲོ་རེད་ཡ། ཤུགས་ཆེ་ཁ་ཤས་ཡིན་འདི་ཨའི་བྲོ་འདི་ཚོ་ཤེས་ཡ་དཔེ་དཀའ་ལས་རེད་ཡ། ཨ་ནི་འོ་འདི་མེན་ཁ་ལོ་ད་ང་ཡི་ད་ཞེ་དྲག་ཞེ་དྲག་ལ་ཤེས་མ་རེད། རེད་རེད། དཀའ་ལས་ཁག་ཤོས་འགྲོ་ཨའི་བྲོ་རེད་ཡ། ད་ང་ཚོ་ང་ད་ད་འདི་མི་བ་ལས་ཀ་བྱེད་ཡོད་ར། ཁ་ཤས་སྦྱང་བྱེད་ནི་མི་འདི་ལས་སླ་བོ་ཤེས་མ་ར། ཨའི་བྲོ་འདི་དཀའ་ལས་ཁག་ཤོས། ཁ་ལོ་མི་བ་ལས་ཀ་འགྲོ་བྱེད་བྱེད་ན་ད་འདི་པྲེག་ཊིས་ཆགས་འགྲོ་ར། ཡག་ག་འགྲོ་ཤེས་ར་ཨའི་བྲོ་འདི་ཚོ། ཨེ་འདྲ་ད་མེན་ནི་ང་ཚོ་འདི་ག་རེ་འདི་ཆོག་ད་ཕོ་ཀ་སི་ཆོག་ར་འདི། དོ་སྣང་འགྲོ། དོ་སྣང་མང་པོ་འགྲོ། དོ་སྣང་མང་པོ། ཨ་ནི་ཡག་ག་ཤེས་ཀྱི་རེད། ཨོ་ཁེ། དོ་སྣང་མེད་ན་ཤེས་མ་རེད། ད་དཀའ་ལས་ཁག་པོ་འགྲོ་རེད། ག་རེ་ཡིན་ན་ད་ག་རེ་ལས་ཀ་ཡིན་ན་དོ་སྣང་དཔེ་གལ་ཆེན་པོ། ད་ང་ཚོ་ཡིན་ན་ལས་ཀ་ཅིག་བྱེད་ས་ན་འོ་དེ་དོ་སྣང་ཤུགས་ཆེན་པོ་སྤྲད་དགོས་རེད་ཡ། འོ་དེ་ཤེས་མ། ད་མ་འོངས་པ་ཡིན་ན་ཨ་ནི་འདི་ཡོད་ར། ད་ང་ཚོ་གཞོན་སྐྱེས་ཚོ་ལ་ཨ་ནི་སྦྱང་བ་ཡིན་ན་གཙོ་བོ་འགྲོ་དེ་ད་ལམ་སྟོན་གང་བྱེད་རེད། དང་པོ་ཉིད་ལ་སེམས་ཤུགས་མ་ཆག་པའི་ཆེད་དུ་གཅིག་དང་། ཨ་ནི་ག་རེ་གི་དོ་སྣང་སྤྲད་དགོས་ཡ་གཅིག་རྒྱུ་མཚན། ཨ་ནི་གཅིག་འདི་གི་ཨ་ནི་མ་འོངས་པ་སོན་རྩ་དེ་ཚོ་ལ་ཨ་ནི་ཏིས་ལམ་སྟོན་བྱེད་རོགས་བྱེད། ག་ལ་ནི། ད་མ་འོངས་པ་སོན་རྩ་ཡོད་ར། ད་ང་ཚོ་གི་ཁ་ཤས་ཡོད་ར། བུ་མོ་ད་འདི་གཙོ་བོ་བུ་མོ་གཅིག་པུ་ད་ཆེད་དུ་འགྲིག་གི་ཡོད་ཀྱི་མ་རེད། སེ་ལུན་ནང་ན་བུ་དང་བུ་མོ་གཉིས་ཀ་ཡོད་ར། ད་མ་རེད། ཁྱོད་ཚོ་དེ་དམིགས་བསལ་ག་རེ་ཆེད་དུ་རེད། ད་འདི་ད་ནི་བུ་མོ་གཅིག་པུ་ཆེད་དུ་རེད་ཀྱི། ད་ནི་བུ་ཡོད་རེད། བུ་མཉམ་པོ་ཡོད་རེད། ཨ་ལས་ང་ཚོ་གཉིས་མ་ང་ཚོ་མི་འདི་བུ་མོ་གཅིག་པུ་བྱེད་ཀྱི་ཡ། ད་ད་ཡུ་ནི་སེག་སི་བཟོས་ནས་མི་འདི་ཕལ་ཆེར་ལོ་4-6་ཡོད་ང་། ཨ་ལས། ཡ་བུ་དང་བུ་མོ་གཉིས་ཆ་བྱེད་ཀྱི་ཡ། སྔོན་མ་དེ་ལ་ང་ཚོ་དེ་བུ་མོ་གཅིག་པ་བྱེད་ཀྱི་ཡ། ཨ་ལས། ད་ད་ལས། བུ་དང་བུ་མོ་གཉིས་ཆ་བྱེད་ཀྱི་ཡ། ག་ཚོད་ན་ནས་ཡང་ཁ་ཤས་ཁྱོ་ག་དེ་ནས་སླེབས་དུས་ར་ཡང་སྐྱེ་དམན་སྐྲ་འགྲོ་ཟེར་བྱེད་དུས་ཡང་ཁྱོ་ག་ཡང་ཉིན་རྒྱབ་པ་འདྲ་བྱེད་པར་འགྲོ་ཐུག་དང་འོ་རེད། སྙིང་རྗེ་རེད་རེད། འོ་འདི་ག་ནི་ངས་མཉམ་དུ་ཟེར་བྱེད་ཡ། ཡག་པོ་དང་གཉིས་ཆ། བསམ་བློ་ཞུ་སྟངས་དང་བསམ་བློ་ཞུ་སྟངས་ཡ། བསམ་བློ་ཞུ་སྟངས་རེད་རེད། འདི་ཡག་པོ་རེད། ཨ་ནི་མ་ད་ཨ་ནི་མ་འོངས་པ་ན་ཁོང་ཚོ་བུ་མོ་དེ་འདྲས་ཀྱི་དང་བུ་དེ་འདྲས་སྦྱང་འདོད་ཡོད་པ་ཡིན་ན། དེ་བསླབ་ཀྱི་ཡོད་རེད་ཡོད་མ་རེད། ད་དེ་སྦྱང་བཅུག་གི་ཡོད་རེད། ཁོང་ཚོ་གི་གང་དེ་ད་ཁོང་ཚོ་ལ་དང་བླངས་བྱས་ནས་ཝོ་ལན་ཊིར་སླེབས་ཀྱི་ཡིན་ན་བྱེད་བཅུག་གི་ཡོད་རེད། གོ་སྐབས་ས་མིག་སྤྲད་ཀྱི་ཡོད་རེད། ད་ལྟ་བར་དུ་ད་ཧ་གོ་མ་སོང་ར་ཡ། མ་ད་མ་འོངས་པ་ཁྱེད་རང་གི་དམིགས་ཡུལ་དེ་འདྲས་ག་འདྲས་ཡོད། ང་རང་དམིགས་ཡུལ་ད་ཡོད་ར། མ་འོངས་པ་མེ་བི་ད་མ་འོངས་པར་ད་ར། ག་རེ་ཟ་ད་ལྷོ་ཕྱོགས་ལ་སྤོ་ཡས་ཀྱི་འདོད་པ་ཡོད་ར། ཡང་སྤོ་ཐུབ་ཡོད་མེད་ངས་ཧ་གོ་མེད་ད་ར། ཨ་ལེ་ལེ། འོ་འདི་མི་འདི་མ་འོངས་པ་ལ་ང་ར་ད་ཕིའུ་ཅར་པི་ལ་ནིང་འགྲོ་ལེ་ར། རེད། ང་ཚོ་མ་འོངས་པ་དམིགས་ཡུལ། དམིགས་ཡུལ་རུ་ལ་ར་ཡ། འོ་འདི་འདྲ་སའུ་ཐི་ལ་ག་རེ་སེ་ལུན་ཅིག་ཟིན་མེད་དམིགས་ཡུལ་རུ་ཡོད་ར། ཨ་ནི་འོ་དེ་ལ་མི་འདྲ་སྦྱང་མཁན་འགྲོ་ཡོད་ན་འོ་དེ་ལ་མི་འདྲ་གླ་ཆ་མེད་ཁ་ལ་ད། དང་བླངས་ཀྱི་ཐོག་ནས། དང་བླངས་ཀྱི་ཝོ་ལན་ཊར། ཕིས་མེད་རྒྱུ་ཡ། ཨ་ནི་སྦྱང་ག་ལེན་ན། འོ་འདི་རུ་བྱེད་དགོས་རོ་བསམ་འདོད་ད། ཨ་ལ། ད་བསམ་ད་དམིགས་ཡུལ་ལ་ཡོད་རེད་ད། ཚང་མ་ཡང་འོ་སྙིང་རྗེ་ཐུང་མ་ར་ཡ། རེད་རེད། སྙིང་རྗེ་རེད། ཁ་ཅིག་སྙིང་རྗེ་དཔལ་འབྱོར་ཡོད་མཁན་ཡོད་རེད། ཁ་ཅིག་དཔལ་འབྱོར་མེད་མཁན་ཡོད་རེད། ད་ང་རང་ཚོ་ཡིན་པས་ཅིག་ཡོད་ར་ཆ་ཤས་ད་ལྟ་བར་དུ་ངས་གསུང་བ་ཅིག་ལབ་མེད་ར། རེད་རེད། ད་ལྟ་ཁྱོད། ད་དེ་རིང་ངས་དྲི་བ་ཞིག་དྲིས་ནས་ཁ་ཐུག་ཁ་སང་ས་འདི་ནང་ལོགས་སེམས་པས་ད་བསྡད་བཞག་རྒྱུ་ཚང་མ་ཡར་བཤད་ཟེར་ནས། ཨ་ལ་དེ་འདྲ་ཞིག་ཨ་ལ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 ། ཁ་ཤས་ཨེ་ཕོར་བྱེད་ཐུབ་མ་ར་སྙིང་རྗེ། རེད་རེད། སྙིང་རྗེ་རེད། ད་ཁ་ཤས་སྦྱང་འདོད་ཡོད་ན་སྙིང་རྗེ། མེད་ནོ་པྲེག་ཊིས་པེ་ཤ་འདྲ་བོ་སྤྲད་དགོས་རེད། ཨ་ཚོ་བྱེད་ན་འདི་ག་ཟེ་ཡག་ཞིག་གི། ཨ་ལས་འདི་འདི་དུས་སྐབས་སུ་འདུག་ཨ་ནི་བུ་དང་བུ་མོ་གཉིས་ཀ་ཡོད་རེད་ཀྱི་ཚང་མ་ཚང་མ་ར་ད། ཚང་མ་དང་ད་ལྟ་འདི་མེད། ང་བུ་མོ་གཅིག་པ་ཞིག་ཡོད་ར། ཨ་ལས་དམིགས་བསལ་གྱི་བུ་མོ་ལ་ས་མིག་ཅིག་འདི་ཡག་པོ་འདུག་དེ་དང་སྙིང་རྗེ་གཞོན་སྐྱེས་ཚོ་ད་སྙིང་རྗེ་ལས་ཀ་མང་པོ་ཞིག་ལས་ཀ་མ་བྱེད་མཁན་མང་པོ་དེ་དེང་ཡོད་ར། ད་ཁ་ཤས་སྦྱང་འདོད་ཡོད་ན་སྙིང་རྗེ་དཔལ་འབྱོར་གྱི་དཀའ་ངལ་ཡོད་བ། གནས་སྟངས་སྙིང་རྗེ་ནང་གི་གནས་སྟངས་ཡོད་བ། འོ་དེ་ཨ་ཅག་དངོས་གནས་བསམ་བློ་ཡག་པོ་ཞིག་བཏང་ཤག་དངོས་གནས་ད་མ་འོངས་པར་དམིགས་ཡུལ་ད་ད་གཞི་ནས་བྱ་བ་དེ་བྱེད་རྒྱུ་འགོ་བཙུགས་རྒྱུ་ད་དེ་ནས་མ་འོངས་པ་ད་འཆར་གཞི་ནང་ལ་ཡག་པོ་ཞིག་བསྒྲིགས་ཤག་རེད། ཐུགས་རྗེ་ཆེ། འདི་མ་འོངས་པ་ཡང་ཁྱོད་རང་ཚོ་བུ་མོ་ཚོ་ཚོ་ཅིག་ཨ་ཅག་གིས་ད་ཡང་དེ་སེ་ལུན་གྱི་འོག་ལ་ཞབས་ཕྱི་ཞུ་གི་ཡོད་ན་ཅིག་ཝོ་ལན་ཊར་བྱེད་ཡོད་ན་ཅིག་ཨ་ནི་གླ་མེད་ཀྱི་ཐོག་ནས་ཨ་ནི་དེ་འདྲ་གི་འདི་འདྲ་དུ་ཞབས་ཕྱི་ཞུ་ཝོ་ལན་ཊར་བྱེད་ཀྱི་ས་མིག་འགྲོ་འདུག་མ་འོངས་པ་ད་ལྟ་ཡོད་མ་རེད། ཡང་ཁ་ཤས་ཀྱི་གོ་ལོག་ཐེབས་བྱས་ད་ལྟ་ཡོད་ཟེར་གི། མ་ད་ལྟ་སླེབས་ན་འགྲིག་གི་རེད། ག་ཡེ་མ་རེད། ཨ་ལས། སྦྱང་མཁན་ཡོད་ན་སླེབས་ན་འགྲིག་གི་རེད། བོད་པ་བུ་མོ་དེ་ཚོ་ཡ། ད་ལྟ་ངས་ག་རེ་བསམ་གི་ཡོད་ལབ་ན་གཞིས་ཆགས་སྡེ་བ་ལ་ག་རེ་ཟེར་ན། ཁ་ལོ་ད་ཕེ་མི་ལི་དེ་ཚོས་ག་རེ་པ་ཏྲ་ཇ་ག་འགྲོ་ན་དེ་ཡང་ཡར་མར་འགྲོ་སོང་གི་ཆེན་པོ་ར་ཉིན་བྱེད་ཇ་ག་འགྲོ་ལ། ད་ང་བེ་ལ་ཀུ་པི་ལ་དཔེ་བཞག་ན་ཨ་ནི་ཁོ་འགྲོ་སོང་དེ་ཚོ་སྟོན་དགོས་མ་ར། དེ་རྩ་ཟེར་ར་སོ་སོ་ནང་ནས་རྩ་ཇ་ག་ལས་ཆོད་ཆོད་ཡོད་ར། རེད་རེད་རེད། འོ་དེ་སྟབས་བདེ་བོ་ར། འོ་འདི་རུ་བསམ་བསྡད་ཡོད། གལ་སྲིད་དེ་ལས་ལས་ངན་འཕྲོ་ན་ཡང་འགྲིག་གོ་རེད། ཡང་ཐར་འབུ་ར་ཡང་དཀའ་ངལ་འཕྲད་ཀྱི་རེད་བསམ་གོ་དེ། རེད་རེད། ཡང་ཡར་ལས་ཕར་འགྲོ་ཡ། འོ་འདི། རེད། དམིགས་བསལ་གྱི་བེ་ལ་ཀུ་པི་གཅིག་པོ་མ་ར་ལྡི་ལི་དེ་གན་ཚོ་ཡིན་ན་ཇ་ག་འགྲོ་ན་འགྲིག་གོ་ར། ཇ་ག་ལས་ན། འོ་དེ་ད་དབྱེ་བ་མེད་པ་ཅིག་ད། ཨ་ཅག་མོ་རང་གི་བསམ་བློ་བོད་པ་གཅིག་པོ་མ་ར་ད་སུ་སྦྱང་འདོད་ཡོད་པ་ཡིན་ན། ད་ང་ཚོ་ཚང་མ་འགྲོ་བ་མི་རིགས་ཀྱི་གནས་བཞག་དུས་ཡིན་དུས་ཚང་མ་ལ་ཆ་སྙོམས་ཡིན་ཟེར། གཅིག་པ་གཅིག་རྐྱང་བོད་པ་མིན་པ་བྱས་རྒྱ་གར་འཛུལ་ན་འགྲིག་གོ་ར། ག་འདྲས་དེ་རྒྱ་གར་ལ་ཡོང་ན་འགྲིག་གོ་རེད་ག་འདྲས། རྒྱ་གར་ད་སླེབས་གོ་ཞུ་ཇ་ག་ཨ་ལས་འགྲིག་འདུག་ཨ་ནི། ཉི་མ་ནི་ང་ག་རེ་སེ་ལུན་འགོ་བཙུགས་ནས་བྱས་ད་རྒྱ་གར་བུ་མོ་འདི་སླེབས་གོ་ཇ་ག་ཡ། ཨ་ལས་ནི། དངུལ་ཆེ་ལེན་གི་མེད་ངས་ཡ། ད་ང་ར་རྗེས་ལ་བོད་པ་ལ་བི་གི་ག་ཆི་ད་ལྟ་བར་དུ་ད་སླེབས་མ་ཟེར་ར། བྱས་ཀྱི་དམིགས་ཡུལ་ཡོད་ག་ཅི་ན་ངས་ག་ལ་ན་ད་ལྟ་བས་སའུ་ཐི་ཕྱོགས་ལ་ལ་ཡིན་ད་བེ་ལ་ཀུ་པི་ཅི་པི་ལ་མེད་སའུ་ཐི་ཕྱོགས་ལ་ད་མོན་གྷོ་ཡོད་རེད་ཀོ་ལི་གྷལ་ཚང་མ་ཚུགས་ར། སུ་སྦྱང་འདོད་ཡོད་ན་སླེབས་ན་འགྲིག་གོ་ར། ག་ཅི་ན་ཁོང་ཚོ་ལྡི་ལི་དེ་བ་ཇ་ག་འགྲོ་དགོས་མ་ར། ཨོ་རེད་རེད། བེ་ལ་ཀུ་པི་རྩ་རྩ་ར་ཆུ་ཚོད་5་6་ལང་ག་ར་འོ་འདི་སྟབས་བདེ་བོ་ཡོད་ར། ཨ་ལས་མ་འོངས་པ་བཙུགས་ཡོད་ད་ད་ལྟ་མར་ད་ཡང་ད་ལྟ་ལ་ད་ལྟ་ཅིག་ཨ་ཅག་མོ་རང་ལྡི་ལི་དེ་བ་སླེབས་ན་འགྲིག་གོ་ར་ཇ་ག་རེད། ལྡི་ལི་ལ་དེ་ཚར་ཞུ་གུ་ལ་དེ་གཏོང་ག་དུས་ཚོད་འདི་ཕྱི་མ་དུས་ཚོད་འཕྲོ་བརླག་བཏང་མ་བསྡད་བྱས་སྦྱང་འདོད་ཡོད་པ་ཡིན་ན་ཨ་ཅག་མོ་རང་གི་ཨ་ནི་ཏན་སྨ་སེ་ལུན་ལ་སླེབས་ན་འགྲིག་གོ་རེད། ཁྱོད་རང་ཚོ་སྦྱང་གི་ཡིན་ན་རེད། གོ་སྐབས་དེ་ཕུལ་གི་ཡོད་ད། ཚང་མ་རིན་མེད་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས། ཨོ་ད་བོད་གཞུང་ལ་ཞབས་ཕྱི་ཞུ་མ་ཐུབ་ནི་ད་ཞབས་ཕྱི་ཆུང་ཆུང་ཅིག་དང་བླངས་ཐོག་ནས་ད་སེམས་པ་བཟང་པོ་བྱེད་ཡས་དེ་གལ་ཆེན་པོ་ར། གཙོ་བོ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་བཀའ་གཞིར་བཟུང་མ་རེད། ཨ་ནི་ང་དྲི་བ་གཉིས་པ་དེ་ག་རེ་ཞུ་ཡོད་ཟེར་ན། ད་དྲི་བ་གཉིས་པ་དེ་ཟེར་ན། ད་ཨ་ཅག་མོ་རང་རང་ཉིད་ཆ་བཞག་པ་ཡིན་ན་ཡུ་ཊུབ་པར་ཞིག་རེད་བ། ཨ་ནི་ཡུ་ཊུབ་པར་ཡིན་དུས་ཙང་ནས་ཨ་ནི་ད་ང་དེ་ཁ་མང་པོ་ཞུ་ཐུབ་ཡོད་རེད་བ། ཁ་ཤས་ཀྱིས་ཡུ་ཊུབ་པར་བཟོ་འདོད་ཡོད་ད་གཞོན་སྐྱེས་མང་པོ་ཅིག་ལ། ཨ་ནི་བཟོ་འདོད་ཡོད་པ་ཅིག་ལ་ཨ་ནི་ཁ་ཤས་འཇིགས་སྣང་དང་སྐྲག་སྣང་གི་དངངས་སྐྲག་དང་དེ་འདྲས་ཀྱིས་ཨ་ནི་བཟོ་མ་ཐུབ་པ་རྐྱེན་གྱིས་དེ་ལྷག་དང་དེ་ཚོའི་ཕྱོགས་ལ་ཨ་ནི་ག་རེ་གིས་ཨ་ནི་ལམ་སྟོན་བྱེད། ད་ང་ག་ལ་ངའི་གྲོགས་འདུག་ལ་ན་ལ་ང་ར་བའི་ཉི་མ་མིན་ཏེ། ད་ཁྱོད་ཚོ་ད་ང་ངོ་ཤེས་གོ་མ་ར་ཡ། ཨ་ནི་ཁྱོད་ཚོ་ཧ་གོ་མ་ར་ད་ང་ག་འདྲས་ཡོད་མེད་ར་ཡ། ང་ཉི་མ་དེ་བ་ལ་མིན་ཏེ་ང་ཨེ་འདྲས་ག་ལ་ད་ཨེ་འདྲས་ཕེས་བྱེད་ཐུབ་མེད་ཡ། ཨེ་འདྲས་ཀེམ་ར་དེ་ར་ཡ། ཨ་ལས་མཐོང་གི་མཐོང་ལ་བསྟན་ཐུབ་མེད་ས་ལེ་འོ། ང་ར་ཉི་མ་ནི་གཞས་ལ་དགའ་བོ་ཡོད་དུ་ར་གཞས་འཁྲབ་དུ་ར་ཡ། ག་དུས་འཁྲབ་ན་བི་རེད་ད་ར་ཡ། ཡང་ཚེ་ནམ་སང་སི་ཊེཇ་ལ་སླེབས་དུས་འཚེར་གྱི་འདུག་ཡ། མིས་ད་ལབ་ཀྱི་མ་རེད་ད་ང་ལ་ལབ་ཨ་ཁྱོད་ད་འཚེར་གྱི་མེད་འགྲོ་འདུག་ལབ་རེད་ཡ། ཁྱོད་བི་ང་འཚེར་གྱི་འདུག་ཡ། ཨེ་འདི་འཚེར་ཆུ་ཆུ་འགྲོ་ཡོད་ར། ཀེམ་ར་མདུན་ལ་བི་སླེབས་ཀྱི་ཡ་ཨེ་འདི་སྐད་ཆ་ཡག་པོ་བཤད་ཤེས་མེད། ད་དེང་སང་དེ་ཡར་རྒྱས་འགྲོ་འདུག་ལབ་ཀྱི་འདུག་ར་ཡ། ཨ་ནི་ང་ག་ལབ་ཀྱི་ལབ་ན་ར་ཡ། གལ་སྲིད་བཟོ་མཁན་ཡོད་ན་ད་ར་ཡ། བཟོས་བཞག་ན་ཡ་དགའ་གི་རེད་བསམ་གྱི་འདུག་ར་ཡ། དགའ་ཡོད་མ་ཚད་མིན་ཏེ་མི་ལྟ་མཁན་བྱོས་ར། འོ་འདི་ཚོ་བི་སཔོར་ཊི་བྱེད་ན་ཡག་པོ་རེད་བསམ། ཁ་ཤས་ཡང་དེང་སང་དུས་ཚོད་ལ་ཨེ་འདྲ་འདུག་ཡ། མི་གཅིག་གིས་ཡུ་ཊུབ་འགྲོ་ཟེར་ན་ནམ་སང་ཁ་ཤས་དགའ་གི་མི་འདུག་ཡུ་ཊུབ་ཟེར་ན་ཇ་ཇ་བྱེད་ཀྱི་འདུག་ཡ། ཨོ་རེད་རེད། ཡུ་ཊུབ་བཟོ་མཁན་ཚང་མ་སྡུག་ཅག་འགྲོ་མཐོང་ཡ་བྱེད་ཡ། ད་ཚང་མ་ད་མ་རེད་ཕི་བི་ཁ་ཤས་འདི་ཁ་ཁ་འགྲོ་བྱེད་ ཀྱི་ད། ལགས་རེད། འོ་འདི་མ་བྱེད་རོགས་བྱེད་ལས་ར། སཔོར་བྱེད་རོགས་བྱེད་ལས་འདི། གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད། འོ་འདི་བྱེད་རོགས་བྱེད། ག་ཅི་ན་ང་ར་འདི་ལའིན་ལ་འགྲོ་ས་ར། ག་རེ་སབ་སི་ཀ་རའི་བར་ཉུང་ཉུང་ནས་ཇེ་མང་པོ་བར་དུ་འགྲོ་ཡོད་ར་ཡ། སི་ཊར་ཊིང་དེ་བ་ལ་སབ་སི་ཀ་རའི་བར་མེད་དུས་ར་དཔེ་དཀའ་ལས་ཡོད་ད། དཀའ་ལས་དཔེ་ཡོད་ལས་དཀའ་ལས་ཡོད། ངས་ཧ་གོ་ར་ད་འདི་པུ་ར་བཤད་དུས་ན་རིང་པོ་ཆགས། ད་མ་ད་ད་ལྟ་ཆ་ད་ཞེའུ་ཆགས་ཚར་ད། ད་ད། ཨོ་ཟེར་ད། ལ་འོ་ཟེར་ད་མོ་ར་ཏག་ཏག་རོ་ཆེ་མ་རེད། ཡ་ཐུང་མ་མ་ཆེ་མ་མ་འོ་མ། འདི་བི་ལ་ཡ་ར་གལ་སྲིད་ད་ཡོད་ང་ཚོ་ད་བུ་མོ་ཁ་ཤས་གཉིས་ད་ཡུ་ཊུབ་ཟེར་མཁན་ཁྲོད་ནས་ར་ཚེར་བྱེད་མཁན་ཡོད་ར། དེ་ཚོ་ལ་ཁོ་རང་ཚོ་གི་ད་སར་ཀལ་ཡོད་ར། གྲོགས་མོ་ཡོད་ར། རེད་རེད་རེད། དེ་ཚོ་གི་སཔོར་བྱེད་རོགས་བྱེད་ལ། ཁ་ཤས་དེ་ཚོ་གི་སཔོར་མ་བྱེད་ན་ཁོང་ཚོ་ལངས་ཐུབ་མ་རེད་ཡ། དཔེ་དཀའ་ལས་རེད་མི་ཆེ་ཡ། ཁང་པ་དང་མ་སོང་ན་ཀ་བ་འདྲ་བོ་ཆེ། ཨོ་ཚེར་ནས་ལངས་ཐུབ་མ་རེད་ཡ། ང་ཚོ་ཕར་ཚུར་ཕྱག་ལས་འགྲོ་རྒྱུ་བྱས་ན་གང་ཡུ་ཊུབ་བཟོས་ཐུབ་མ་རེད་ཉིན་ཆེ། ཉིན་ཆེ། འདི་ག་ལ་དེ་འདྲ་སོང་ཙང་ནི་ སབ་སི་ཀ་རའི་བར་ཡོད་མ་རེད་ཡ། རེད། གལ་སྲིད་ཡོད་ན་ད་ཁོང་ཚོ་ལ་བློ་ཁོག་སླེབས་འགྲོ། ཁྱེད་རང་བསམ་དང་ད་ར་ག་རེ་སབ་སི་ཀ་རའི་བར་ལྔ་དྲུག་སླེབས་ས་ཅིག་ལ་ཏིས་ཅིག་བློ་ཁོག་འགྲོ་ལི། སི་ཊར་ཊིང་ལ་དེ་ཡོད་མ་རེད་ཡ། དཔེ་དཀའ་ལས་རེད་ཉིན་ཆེ། ལོ་སར་རང་ཨ་ནི་ཁོ་ཚོ་དམིགས་བསལ་གང་ལ་ཡོད་ད་དེ་རེད། དོན་དག་གཙོ་བོ་རུ་ད་དོན་ཨ་ནི་བསླབ་བྱ་ག་དེ་རེད། དེ་སེམས་ཤུགས་ཆག་མེད་རེད་ག་རེ་ག་རེ་ལོ་ད། ད་སེམས་ཤུགས་ཆག་མེད་མི་ལ་ལྟ་བསྡད་ཡོད་མ་རེད། ཉི་མ་ཡིན་ན་ང་ཚོ་ང་ཡི་ཨེ་འདྲས་ད་མི་གཅིག་ལ་གི་མི་གཅིག་ལ་ཨེ་འདྲས་ལྟ་བསྡད་ན་དཀའ་ལས་ཁག་པོ་རེད། མི་གི་ནི་ང་ཚོ་ལ་འདི་བྱེད་ཀྱི་མ་རེད། ཡང་དོན་ནི་མི་ཕན་ཐོགས་མ་དྲང་པོ་བཤད་ར། དེ་གི་སོ་སོ་སོས་ག་རེ་བྱེད་མི་འགྲོ་ན་བྱེད་ཤ་ན་ཡག་པོ་ཡང་སྡུག་ཅག་འདི་ཚོ་བྱེད་ལ་ཡིན་ན་ད་ཡང་ཡག་ག་ག་རེ་བྱེད་མི་འགྲོ་ན་བྱེད་ཤ་ན་དགའ་གི་རེད་བསམ་གི་འདུག་ཨ་ནི་འདི་ག་རེ་ད་ཨ་ཅག་ཁྱོད་རང་ཡུ་ཊུབ་པ་ཡིན་དུས་ཙང་ནི་ད་མི་གི་ཀ་མེན་ག་འདྲ་རུ་སླེབས་ཀྱི་འདུག་ལ་ད། ཀ་མེན་ཡག་ག་སླེབས་ཀྱི་རེད་སྡུག་ག་སླེབས་ཀྱི་རེད། ད་མང་ཆེ་རུ་ག་རེ་རུ་སླེབས་ཀྱི་འདུག་མ་ད་རང་ཉིད་ཁྱོད་རང་ཆ་བཞག་པ་ཡིན་ན། ད་ག་ལ་བར་སྟབས་ཡག་ནི་ར་ཡང་ད་ང་ཡུ་ཊུབ་ལ་དུ་ར་དཔེ་ལས་སླ་པོ་ཡོད་མ་རེད་ཡ། ཨོ། ག་ཅི་ལབ་ན་ང་ཚོ་གི་པ་སི་ཀུ་ར་ཡ་གྲུལ་ཡོད་ཡིན་པས་ང་ར་ཡི་ལ་ཡོད་ད་ར། རེད་རེད་རེད། ཕིར་བི་སྟབས་ཡག་ནི་ང་ལ་ད་ངས་ཅི་པ་སི་ཏ་ཡོད་མ་རེད་ར། པ་སི་ཀ་ད་ཅི་མི་ད་ད་གི་ཅི་ཡོད་ར་ང་ཚོ། ཨ་ནི། ཨོ་འདི་ལ་ཡིན་པ་ཡ། ད་ག་རེ་མི་ཁ་ཤས་ད་ཡང་སྙིང་རྗེ་ཞེ་འདུག་དོ་ཁོ་རང་ཚོ་པ་སི་ལ་ད་ལག་རྒྱ་འདི་ཚོ་ཡུ་ཊུབ་ལ་ལབ་ཀྱི་རེད་བསམ་གྱི་འདུག་ཨ་ནི་ཡང་ཡུ་ཊུབ་བཟོས་མ་ར་ཡ། འོ་རེད་རེད་སྙིང་རྗེ་ད་རེད། དཔེ་ཞེ་ལས་སླ་པོ་ཡོད་མ་ར་ཡུ་ཊུབ་ལ་དཔེ་དཀའ་ལས་ཁག་པོ་ར་ཡ། འོ་འདི་སྟབས་ཡག་ནི་ད་ང་ཚོ་ག་ཅི་ད་ང་ལ་པ་སི་ཏ་ད་ག་ག་རུ་ལབ་ཀྱི་མི་འདུག་ད་ལབ་དགོས་ཡོད་མ་རེད་ར། རེད། ད་ད་ལྟ་གི་ཡོད་ར་ད་གཅིག་རེད་གཉིས་རེད་ལབ་ཡ་ཡ། ད་ཀ་མེན་ཁྱེད་ཚོ་རུ་ལི་ར། ཡ་མི་དང་ཤ་ར་གཙོ་བོ་ད་ཁྱེད་ཚོ་ལ་ན་ཨེ་འདི་ཞེ་ན་ཚོ་ཨེ་འདི་ད་ལིང་འདུག་ཡ། ཏག་ཏག་འགྲོ་ཡ་ཁ་ཤས་ཡང་། མ་ཅི་ད་ནི་ཁ་ཤས་དུ་དུ་བསམ་བློ་ལ་གུ་དོག་པོ་ཁྱེད་ད་འདི་ཚོ་ ད་ང་ཚོས་ཚོང་ཅིག་རྒྱག་ན་ཨ་མོ་ཁྱོད་ར་ཅ་ལག་འདི་ཡག་པོ་མ་རེད་འདི་ཡག་པོ་མ་རེད་ཨེ་འདི་རུ་ལ་འདི་འདུག་ཨ་ནི་སོ་སོ་ཚོང་ག་ལུ་སྐོར་ལ་ལ་འདི་འདུག་ལ་ཡ་ཆ་ཨེ་འདི་རུ་ད། འདི་ཚོ་སྐོར་ལ་ཚང་མ་ཡ་མེད་ར། ག་ལ་ན་ལ། ཨེ་འདི་ད་ང་ཞེ་དྲག་ཡ་ཆི་མེད་ཨེ་འདི་ཡ་ཆི་དེ་ན་སོ་སོ། རེད་རེད་རེད། སོ་སོ་སོ་ཊེན་ཤན་མང་རེད། གུ་དོག་པོ། འདི་ཆ་ཐུང་མ་ར། མགོ་ལི་མ་རུ་མགོ་ལི་མ་རུ་ར། ཡ་ཡ་ཡ། ཨ་ནི་གཙོ་བོ་འདི་ཚོ། ཨ་ནི་ཨ་ཙ་ར་གཞན་པ་ད་གང་ལ་ཟེར་ན། ཨ་ནི་ད་ལྟའི་ཆ་ལ་སབ་སི་ཀ་རའི་བར་ག་ཚོད་ཡོད། ད་ཕལ་ཆེར་སབ་སི་ཀ་རའི་བར་བརྒྱད་སླེབས་རོགས་ཡོད་ཀྱི་རེད། ཨོ་ཧོ། བརྒྱད་བྱས་ཨ་ནི་དགུ་བཅུ། ཨ་ནི་འདི་ག་སྐད་ད་སེམས་པ་ནང་ཚོར་བ་ག་འདྲ་ཞིག་སླེབས་ཡོད་ལ་ད། ཚོར་བ་ག་འདྲ་ཞིག་སླེབས་ཡོད་ལ་ད། ཚོར་བ་ལ་ནི་ཡག་པོ་ད་འདུག་ར། ཡང་མཚམས་མཚམས་ཡང་ཏིས་ཉོབ་ངེས་རོ་ཅིག་ག་ཞིག་གང་ཞིག་ལ་ན་ཨེ་འདི་རུ་རེད་ཤག་ད་མི་ཇ་བྱིས་ར་ཨ་ནི་ཉོ་གུ་ད་ང་བཟོས་ངེས་མ་འཕྲོད་ཅིག་ཨ་ཡ། ཨེ་འདི་རུ་རེད་ཤག་ཨ་ནི་ཡང་མཚམས་མཚམས་ཡང་སྐྱིད་པོ་འགྲོ་ཤག་ཨེ་འདི་རུ་ཤག་ཨ་ནི་གཞན་པ་གང་ལ་ཚེ་ད་དེ་ད་ཨ་ནི་སའི་ལེན་ཇི་དོ། སའི་ལེན་ཇི་དོ་ད་དེ་ང་ཚོ་ད་ལྟ་དེ་ཏན་སི་མ་སའི་ལེན་ཇི་དོ། མིང་གཏོང་ཡ་དེ་ག་འདྲ་བྱས་ལ་ད། ཏན་སི་མ་ལ་ནི་ག་རེ་ད་གཙོ་བོ་དེ་རྒྱུ་མཚན། ཨ་ལས་ཏན་སི་མ་ལ་ན་ར་ཡ་ངའི་བུ་མོ་མིང་རེད་ཡ། ཨ་ལས་ཏན་སི་མ་རེད། ངའི་བུ་མོ་མིང་བསྟན་འཛིན་སྒྲོལ་མ་ར། ཨ་ལས། ཨ་ནི་ངའི་ཁྱོ་ག་གི་ག་རེ་སེ་ལོན་གྱི་མིང་ངའི་ཁྱོ་ག་བཞག་རྒྱུ་རེད་ཡ། ཨ་ལས། ཏན་སི་མ་སའི་ལོན། ཨ་ལས་བུ་མོ་ཅོ་བུ་མོ་ཡི་མིང་ར་ད་སུ་བུ་མོ་ངའི་བུ་མོ་རྒན་པ་ཡི་མིང་། ཨ་ལས་བུ་མོ་རྒན་པ་མིང་། བུ་མོ་རྒན་པ་མིང་རེད། ཨ་ནི་རྗེས་ལ་ཨ་ནི་མི་ཚང་མ་ང་བསྟན་འཛིན་མ་བསྟན་འཛིན་མ་ལབ་ཆགས། ཨོ་ཅི་ནི་ངའི་མིང་བསྟན་འཛིན་མ་མ་རེད། སྒྲོལ་དཀར་ལྷ་མོ་རེད། ཨ་ལས་མིང་དངོས་གནས་ཀྱི་སྒྲོལ་དཀར་ལྷ་མོ་ད་ད་ལྟ་བུ་མོ་གི་བུ་མོ་རྒན་པ་ཡི་མིང་ཐོག་ལ་ཨ་ནི་བཞག་བཞག་མ་རེད། ཨ་ནི་ད་ལྟ་ཆ་ལ་ད་ཞེ་པོ་ཅིག་ད་འགྲོ་བཞིན་པ་རེད། ད་རྒྱུག་བཞིན་པ། ཚོང་དང་བི་ཛི་ནེ་སི་ནི་མ་སོང་ན། ད་ཚོང་ཡག་པོ་འདུག་དཀོན་མཆོག་བཀའ་དྲིན་གྱིས། འདི་ག་ལ་ད་ལྟ་ངའི་གི་སབ་སི་ཀ་རའི་བར་དེ་ཚོ་ར་ཡ་སྙིང་རྗེ་སཔོར་ཊི་ཡག་པོ་བྱེད་འདུག་ཡ། ཨ་ནི་མ་ད་སྤྱི་བཏང་ནས་འདི་ལ་ད་ད་ལྟའི་ཆ་ལ་ད་བུ་དང་བུ་མོ་སུ་མང་ང་སླེབས་འདུག་དེ་ལ་སའི་ལོན་འདི་ནང་ལ། བུ་མོ་དེ། ཨ་ལས་བུ་མོ་མང་ང་། བུ་མོ་མང་ང་བྱས། ཨ་ནི་སྤྱི་བཏང་གི་བོད་པ་མང་ང་སླེབས་ཀྱི་འདུག་རྒྱ་གར་མང་ང་སླེབས་ཀྱི་འདུག་ཕྱི་མི་རིགས་མང་ང་སླེབས་ཀྱི་འདུག་ག་འདྲ་རེད། ད་འདི་ན། ཕྱི་མི་རིགས་ལ་ནི་ཨིན་ཇི། ཕྱི་མི་རིགས་ད་རྒྱ་གར་དེ་འདྲ་དང་ད་ཨིན་ཇི་རེད་བ། ད་ག་འདྲ་མང་ང་སུ། ཨིན་ཇི་ད་གླིང་མ་བོད་པ་རེད། ཨིན་ཇི་ད་དཀོན་པོ་ར་ད་འདི་ལ། བོད་པ་རེད། བོད་པ་མང་ཤོས་རོ་ཆེ། ཨ་ལས། ཨ་ནི་གཞན་པ་གསུང་ཡས་ད་ཨ་ཙི་རང་གི་ད་ཅིག་བསམ་ཚུལ་འདྲ་བོ་དང་ཨ་ནི་གཞན་པ་ལ་ཡ་རོ་སྐོར་ལོ་རྒྱུས་ཆུང་ཆུང་ཞིག་བཤད་ན་ཡང་མིན་ན། ལོ་རྒྱུས་ད་དང་པོ་ད་ཆུང་དུས་ནས་ད་དེ་འདྲའི་ག་རེ་བྱས་ད་ལོ་རྒྱུས་རང་བྱས་ད་ཉི་མ་ཉི་མ་འཚོ་དེ་སྐྱེལ་སྟངས་འདྲ་བོ་བྱས་པ། ཆུང་ཆུང་ནས་ད་དཀའ་ལས་མ་རྒྱག་ནས་སུ་མ་བྱས་མ་ར་ཚང་མ་དཀའ་ལས་རྒྱག་ཡོད་རེད་རེད། འདི་ད་ཆུང་ཆུང་ནས་དཀའ་ལས་རྒྱག་བསྡད་རྒྱུ་ཡིན་ལ། རེད་ཆུང་ཆུང་ནས་དཀའ་ལས་རྒྱག་ད་ད་ལྟ། སོ་སོ་འདི་ཁ་ཤས་ཡང་འདི་ད་ཡ། དངུལ་མེད་རྒྱུ་ནི་ད་བཟོས་རྒྱུ་ད་ཡ། ཁ་ཤས་ཡོད་ནི་བཟོས་ད་ང་ཚོ་དངུལ་མེད་རྒྱུ་ནི་བཟོས་རྒྱུ། ཨ་ལས་སྙིང་རྗེ་ཕ་མ་ཆུང་ཆུང་ག་ནས་ཨམ་ད་ནས་བྱས་ད་ལྟའི་ཆ་ལ་འཚོ་བ་དེ་ཏག་ཏག་ཡག་ཐག་ཆོད་གནས་དེ་རེད། ད་འབྲིང་དེ་སོ་སོ་ལ་འདང་ཡ་བྱས་ཚང་མ་ལ་ཡོང་ཐུབ་བྱེད་ཀྱི་མ་རེད། ཚང་མ་སྤྲད་ཐུབ་ཡ་བྱེད་ཀྱི་མ་རེད། ཡ་ཡ་ད་སྔོན་མ་ཆུང་ཆུང་ག་ནས་དཀའ་ལས་མང་པོ་བརྒྱབ་བྱས་ད་ད་ལྟ་འབྲས་བུ་ཐོན་ད་ད་ལྟ་ལྷོད་ལྷོད་བྱེད་ད་ལྷོད་ལྷོད་བྱེད་ཡིན་ནས་ལྷོད་ལྷོད་བྱེད་ཀྱི་ཡོད་མ་རེད་ད་ཡིན་ནས་ལས་ཀ་བྱེད་དགོས་ར་མཉམ་པོ་ར། ད་ལྟའི་དཀའ་ལས་ཀྱི་རེད། མཉམ་དུ་མཉམ་དུ་བྱེད་ཀྱི་ཡོད། མཉམ་པོ་མཉམ་པོ་ལས་ཀ་བྱེད་དགོས་རེད། ཡ་ཡ། དེ་རིང་ངས་ད་ངས་དངོས་གནས་གསུམ་ད་ཐ་མའི་ཐག་ཆོད་རོགས་བྱེད་ཡིན་ད་དེ་ཐུགས་རྗེ་ཆེ་བརྙན་ཐུང་འདི་འདི་ག་བར་དུ་དངོས་གནས་ཨ་ནི་བཀའ་མོལ་ཡག་པོ་གནང་ཤག་ཨ་ནི་མ་འོངས་པ་དེ་ཁྱེད་རང་ཚོ་གི་གཞོན་སྐྱེས་ཚོས་ཀྱི་ལམ་སྟོན་ཨ་ནི་ཨ་ཅག་མོ་རང་རང་ཉིད་ཡང་མིང་ག་རེ་བསྟན་འཛིན། སེ་ལོན་མིང་ལ་ཡིན་པས། སེ་ལོན་མིང་བསྟན་འཛིན་མ་ཟེར། ཨ་ནི་མོ་རང་རང་ཉིད་མིང་ག་རེ་དངོས་གནས་ཀྱི། སྒྲོལ་དཀར་ལྷ་མོ། ཨོ་སྒྲོལ་དཀར་ལྷ་མོ་གི་ད་ད་ལྟ་དེ་གཞོན་སྐྱེས་བུ་མོ་ཚོ་ལ་རེད་བུ་ཡིན་ན་རེད། ཨ་ནི་དེ་ད་ལྟ་མ་འོངས་པ་ན་ཨ་ནི་བེ་ལ་ཀུ་པི་ལ་མོ་རང་གི་དེ་འདྲའི་བསམ་བློ་འདྲ་བོ་ཞིག་འདུག་ཨ་ནི་སེ་ལོན་གྱི་བཙུགས་ཡས་འདྲ་བོ་ཞིག་ཨ་ནི་ཆ་བཞག་ཡིན་ནོ། ཨ་ནི་མ་འོངས་པ་ན་ཨ་ནི་བེ་ལ་ཀུ་པི་ལ་དངོས་གནས་སེ་ལོན་ཡག་པོ་བཙུགས་ཡས་ཅིག་དང་ཨ་ནི་གཞོན་སྐྱེས་ཨ་ནི་ཡོད་ར་བུ་མོ་ཨ་ནི་ཚང་མ་ལ་གོ་སྐབས་ཤིག་ཕུལ་གྱི་ཡིན། དང་བླངས་ཀྱི་ཐོག་ནས་དེ་དམིགས་བསལ་གྱི་རིན་མེད་ཀྱི་ཐོག་ནས་དེ་བཙུགས་འདུག་ཨ་ནི་ཚང་མ་དང་བླངས་ཐོག་ནས་བསླབ་ཀྱི་ཡིན་ཟེར་གྱི་འདུག་ཨ་ནི་སུས་འཛུལ་ཞུགས་བྱས་པ་ཡིན་ན་ཨ་ནི་དེ་ལ་ཕན་རོགས་བྱས་ད་ལྟ་བཙུགས་ཡོད་མ་རེད། ཨ་ནི་མ་འོངས་པ་ན་བཙུགས་མཁན་ཆ་ཤས་ཀྱི་ཡག་པོ་ཞེ་པོ་ཅིག་བསྒྲིགས་བཞག་ཨ་ནི་མཉམ་དུ་ཨ་འདི་ལ་ལྡི་ལི་ལ་གལ་སྲིད་འགྲོ་སོང་བཏང་ནས་འདི་ཡོང་ཐུབ་ཀྱི་ཡིན་ན་འདི་ལ་ཡིན་ན་བསླབ་ཀྱི་ཡིན་ཟེར་ག་བ་ཡིན་ན་རེད། ཨ་ལྡི་ལི་ལ་ཡོད་ཤག་ཤག་བ་བསྟན་འཛིན་མ་སེ་ལོན་ནས་འདི་ཡོད་རེད། ཨ་ཁྱེད་རང་ཚོ་དེ་ལ་ཕེབས་ཀྱི་ཡིན་ན་འགྲིག་གི་རེད། དེ་ཝོ་ལན་ཊིར་བྱེད་ཀྱི་ཡིན་ན་ཨ་མོ་ད་དང་བླངས་ཀྱི་ཐོག་བསླབ་ཀྱི་ཡིན་ཟེར་གྱི་འདུག་ཨ་ནི་དེ་འདྲ་སོང་ཙང་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཅིག་རེད། ཨ་ནི་བོད་པའི་གཞོན་སྐྱེས་ཚོ་ཨ་ནི་འཕྲོ་བརླག་མ་འགྲོ་བའི་ཆེད་དུ་མོ་རང་བསམ་བློ་དེ་འདྲས་རེ་བ་རེད་ཤག་ཨ་ནི་ལགས་སོ། ཨ་ནི་མ་ཟད་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཞུ་ཡས་ཅིག་ཡིན། ཨ་ནི་ཨ་ཅག་གི་བརྙན་ཐུང་དེ་མིང་ལ་བསྟན་འཛིན་མ་སེ་ལོན་ལ་ནི་རེད། བརྙན་ཐུང་དེ་མིང་ལ། ཨ་ནི་ཨ་ཅག་མོ་རང་གི་ཨ་ནི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་གིས་ང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་གིས་ཨ་ནི་ཨ་ཅག་མོ་རང་གི་བརྙན་ཐུང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཨ་ནི་ཞུ་ཡས་ཡིན་དོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་མའི་བརྙན་ཐུང་ནང་ཡང་བསྐྱར་བསྐྱར་དུ་མཇལ་ཡོང་། ལགས་སོ།